ང་ཚོ་ལྕང་མོ་མ་རེད་ད་གཉིས་ཆ་གཅིག་པ་གཅིག་རྐྱང་ཡོད་རེད་མ་རེད། ཚང་མ་རོགས་པ་བྷི་ལོ་རའི་ཊར་དེ། ལགས་འགྲོ་ཞིག་རེད་ད་རེད། ལས་ཀས་དེ། ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते, आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རེས་སྐོར་ར་འགྲོ་བཞིན་པའི་ཁོས་རེད་ད་རོ། སྐོར་ར་འགྲོ་བྱས་ཨ་ནི་ཡིན་ནས་ངའི་ཅེ་ནལ་ལ་རྒྱབ་སྐྱོར་དང་ཨ་ནི་སབ་སི་ཀ་རའི་བར་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་thank you so much རོ། ཨ་ནི་རྒྱབ་སྐྱོར་གནང་བ་ལ་thank you། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ཁ་སང་དུ་བ་ལ་མི་ང་རང་ཚོའི་ཕོ་བྲང་ལ་རྒྱལ་བའི་ཕོ་བྲང་ལ་ཨ་ནི་མི་མང་པོ་འདི་ཐུག་སོང་ར། དགའ་བོ་རུ་བྱེད་ཀྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། དགའ་བོ་བྱེད་བ་ལ་ར། འདི་གི་ར། ཨ་ནི་འདི་བྱས་འོ་འདི་རུ་ཅིག་ད་thank you ད་ག་རང་ཡིན་ར། ལ་ཤ། ཨ་ནི་ད་ད་རེས་སྐོར་ར་འགྲོ་ཆེད་ལས་དུ་ཡོད་ཀེམ་བཞི་པ་ལ། ཨ་ནི་ད་ཀེམ་བཞི་པ་སྐོར་ར་ཁ་ལ་བ་ར། ཀེམ་བཞི་པ་སྐོར་ར་མ་ད་གོལ་ཌེན་ཊེམ་པལ་སྐོར་ར། དགོན་པ། རྣམ་གྲོལ་གླིང་དགོན་པ་གི་སྐོར་ར། སྐོར་ར་དེ་དོ་སྐོར་ར་འགྲོ་དེ་ཡོད་རེད། ད་མོ་ར་རྒྱབ་ལོགས་སླེབས་དོ་འོ་འདི་འགྲོ་ཆེད་རེད། ད་ད་རེས་ཀྱི་ཁ་ལ་བ་ར་ཁྱེད་རང་ཚོ་ལ། དམིགས་བསལ་དུ་ཁྱེད་ལ་ཡ་ས་མི་འདུག་ཡ། ར་ད་ཁ་སང་དུ་བ་ན་ང་ཚོ་བི་ཌིའོ་ཁ་ཤས་ཤིག་ནི་ད་ཁ་ལ་བ་ར་སྐུ་ཞབས་ཡུ། སྐུ་ཞབས་ཆུང་ཆུང་མང་པོ་འདུག་སྐུ་ཞབས་ཅིག་གླེང་མོ་འགྲོ་ཅི་འདི་འགྲོ་ཅི་རེད་ར། ད་ཡིན་ཡོད་འཇོག་ཅིག་སྟོན་འོང་དང་པོ་ངས་ལ་མ་རེད་འདི་འགྲོ་ཅི་ཕི་ནས་པ་རླུང་རྟ་ད་ས་ར། ད་ཏིས། ད་དགོང་དག་ཏིས་ཅིག་དུས་ཚོད་རག་ད་འོ་འདི་ད་སན་སེཊ་འདི་ལ་འདུག་ར། འདི་རུ་ཅི་བཀྲ་ཤིས་གཡང་འཛོམས་ཡོད་གི་འགྲོ་དེ་ད། གོམ་པ་རྒྱན། གོམ་པ་རྒྱན། འདི་ནང་ལ་ཨིན་ཇུང་ཆུང་ཆུང་ཅིག་འདུག་ནི། སྐུ་ཞབས་ཆུང་ཆུང་ལ་ཨིན་ཇུང་ཆུང་ཆུང་། ཨེ་ཡ། དོ་བ་ལ་ར། ཡུ་འདི་འགྲོ་བྱེད་ཤ་ད་ཁ་ཤས་ད་ར་ཆུང་ཆུང་སོ་སོ་རྩེད་མོ་རུ་རྩེ་འདྲེ་ཤ། གཅིག་པོ་གཅིག་པོ་ལྷག་འདྲེ་ཤ། ར། ཨ་ཧ་ར། ཀེ། ད་ཁ་སང་དོ་ཕོ་བྲང་ལ་ཡོད་ར་ད་ཁ་ལ་ལོ་ཊ་རི་ག་ཅིག་འདི་ཅིག་ཡོད་ར། འོན་ཏེ་ཁྱོད་རང་ཚོ་ལ་སྟོན་ཡ་ར་མ་ཡོད་འགྲོ། ག་ཅི་ལབ་ན་ཞེ་དྲག་ཚ་བ་དང་ནི་མ་ལོ་འགྲོ་ཡིན་པ། ང་ཚོ་འདྲེ་པར་འགྲོ་ཡ་འགྲོ་སྐད་ཆ་བཤད་ཡིན་པ། རྩེད་མོ་རྩེ། དེ་ལ་ཁ་ཤས་ཤིག་འདུག་སྐུ་ཞབས། དེ་ལ་ཡིན་སྐུ་ཞབས་ཁ་ཤས་ཤིག་འདུག་ར། ད་འོན་ཏེ་འགྲོ་ཆེ་རེད། ག་ལ་བ་རེད། ཕོ་བྲང་ལ་ང་རང་གཉིས་ཆ་འདྲེ་པར་ནང་མི་གང་ཚ་འདྲེ་པར་འགྲོ་ཡ་ཆེན་པ། འདྲེ་པར་ལ་ཨ་ནི་ང་རང་གཉིས་ལེབ་ཆགས་ས་བེད་ཁོ་ར་ར། འོན་ཏེ་གས་ནི་འགྲོ་ཐུབ་ཡོད་མ་རེད་ར། བི་ཌིའོ་འགྲོ་ཅིག་གང་ལ་ཡར་འགྲོ་མ་ཐུབ་ཆགས་གཉིས་ཆ་མེད་པ་ཆེན་ཆགས་སོ་ར། ང་རང་གཉིས་ཆ་ཨ་ནི་ནང་ལ་འགྲོ། དེ་འབའ་ང་རང་གཉིས་ཨ་ནི་འོན་ཏེ་འགྲོ་ཆེ་རེད་ཡ། འདི་ཤུལ་ལ་ང་རང་ཚོ་ནང་མི་ཕྱི་རྒྱལ་ར་ད་ཁ་ལག་ཅིག་ཕྱི་ལོགས་ལ་ཁ་ལག་ཅིག་ཟ་ག་འགྲོ་ཡིན་པ། ཅུང་བ་ནི་ད་ཁ་ལག་བ་རེད། ཕ་སློབ་གྲྭ་འགྲོ་གི་ར་འོན་ཏེ། ཨ་ནི་ད་འོ་ཅི་ང་བ་ནི་མཚམས་མཚམས་མི་འདུག་གླིང་མར་ཆེ་དེ་ར། དེ་ཁོ་འགྲོ་ལ་མ་འགྲོ་ལ་བྱེད་ཀྱི་རེད། ད་འོ་འདི་རུ་བྱས། འོ་འདི་རུ་བྱས་ནས་ང་ཚོ་ཟ་ཁང་འགྲོ་བྱས། ད་འདི་རུ་ཆགས་སོང་ར། ཨ་ནི་ད་དང་པོ་དུ་བ་ལ་ད་བི་ཌིའོ་བཟོས་ཐུབ་ཡོད་མ་རེད་དང་པོ་དུ་བ་ལ། ག་ཚོད་ན་ནི་ཆང་ས་ལ་འགྲོ་ཡིན་པ། ཆང་ས་ལ་འགྲོ་འདི་རུ་བྱས་ད། དང་པོ་ལའིབ་འགྲོ་འགྲོ་དགོས་བསམ་སོང་ར་དྲན་པ་འོ་རེ་བརྗེད་ཤག་ལས་ཀ་ཡག་མ་ཕྱིན། འོ་འདི་ད་སྐུ་མཁྱེན། ཞྭ་མོ། ར། ད་འོ་འདི་རུ་ཅིག་ཆགས་སོང་ར་གྲོགས་པོ་ཚོ། ད་ད་རིང་གི་ཉིན་མོ་འདི་ད་ང་རང་གི་སྐོར་ར་ཅིག་བརྒྱབ། ཉི་མ་སྙིང་རྗེ་མོ་བཟོས་ཤག་ཆུ་འགྲོ་ས། ཡག་པོ་བཟོས་ཤག་ད་འདི་ནས་ཡང་ཡོན་ཆོས་ལྟ་བ་ཡིན་ན། ད་འདི་ནས་བ་ད་ཁོ་སྟོན་ཡ་ཟེར་ཁྱེར་མི་འདུག་ཁྱོད་རང་ཚོ་ལ། ད་འདི་ནས་བ་སྐོར་ར་འགྲོ་ནས་མི་མང་པོ་ཡོད་རེད་ད་ངས་ཅིག་སྐོར་ར་འགྲོ་ནས་དེ་ཡིན་འདི་ཡོད་རེད། འདི་བ་ལ་ཁང་པ། སྙིང་རྗེ་མོ་ཞིག་བུ་ལུ་ཧའུ་སི། ཨ་རོ་ཨ་འདི་རུ་བྱེད་ར་ཤ་ཡ། མི་འགྲོ་ཉེ་འོ་སྟོ་འོ་འདི་རེད། ད་ཨོ་ད་སྐད་ཆ་གཅིག་ལབ་དགོས་བསམ་སོང་། གལ་སྲིད་ཡུ་ཊུབ་པར་གསར་པ་འདྲ་ཡོད་ན་ངའི་མི་འདུག་བི་ཌིའོ་འགྲོ་ད་ངའི་བི་ཌིའོ་འགྲོ་ལྟ་གི་ཡོད་ན། ང་རང་ཚོ་ཊུ་གེ་དར་ལའིབ་འགྲོ་ནས་ཡོད་ན། ཨ་ནི་ཡོང་ནས་ཡོད་ན་འགྲིག་གོ་ར་ད་ལོ། ད་ང་ཡི་ཁྱེད་རང་ཚོ་ལབ་དགོས་བསམ་གི་འདུག་ར་དྲན་པ་འགྲོ་བརྗེད་འགྲོ་སྐད་ཆ་ད་རེས། དགོན་པ་སླེབས་ར་དེ་སྐད་ཆ་ཡག་པོ་རོ་ཞིག་ར། གཉིས་ཆ་ཕན་ཚུན་ལ་ཕན་ཐོགས་གོ་ར་ར་མ་རེད། ཕ་ཆ་དེ་སབ་སི་ཀ་རའི་བར་འགྲོ་ར་འགྲོ་གོ་ར། སོ་སོ་སོ་ར། ང་ལ་ང་ལ་ནི་མེ་སེ་ཇི་དེ་ལ་བཞག་རོགས་བྱེད་ར། མེ་སེ་ཇི་ཀོ་མེན་ཊི་བྲིས་བཞག་རོགས་བྱེད་ར། ཀོ་མེན་ཊི་བྲིས་ཚར་ན་ངེད་ཀྱི་ཕ་ལ་ནི་ངེད་ཀྱི་ག་རེ་བྱེད་དགོས་འདུག་ནམ་བར་སྤྲད་དགོས་འདུག་ཝ་ཙབ་ནམ་བར་སྤྲད་དགོས་འདུག་ག་རེ་བྱེད་དགོས་འདུག་ངེད་བྱེད་དགོས་ར། འོ་འདི་རོ་བྱེད། ཨིན་སི་ཊ་གྷ་རམ་སྤྲད་དགོས་འདུག་མེ་སེན་ཇར་སྤྲད་དགོས་འདུག་ར། ཕེ་སི་བུག་ག་རེ་སྤྲད་དགོས་ནི་ངེད་ཅིག་སྤྲད་དགོས། ང་ར་འོ་འདི་རོ་བྱེད། འོ་འདི་གཟའ་སྤེན་པ་ལ་ཡོད་ར། གཟའ་སྤེན་པ། གཟའ་པ་སངས་ལ་ཡོད་ར་ལ། གཟའ་སྤེན་པ་གི་དགོན། གཟའ་སྤེན་པ་དགོང་དག་ཆུ་ཚོད་8་པ་ལ་ལའིབ་འགྲོ་ཡ་བྱས་ར། ང་ཚོ་ཨ་ནི་ང་ཚོ་འོ་འདི་ཡིན་ར། ཨ་ནི་ཁྱེད་རང་ཚོ་ཡོང་མི་ཡོད་ན་ངའི་མཉམ་དུ་ལའིབ་ཊུ་གེ་དར་ང་ལ་འབྲེལ་བ་བྱེད་རོགས་བྱེད། ངས་འོ་འདི་ཡིན་དང་པོ་ཡིན་ར། ང་ཡ་ཕན་ཐོགས་རེད། ཁྱེད་རང་ཚོ་ལ་ཕན་ཐོགས་རེད། མ་རེད། ཡག་ཐུག་འགྲོ་ཏོ་བྱེད་མེད་ར། དང་པོ་ཡིན། འོ་ནི་ས་དེ་ནག་ཁུང་འགྲོ་ཆགས་སོང་། དེ་དེ་ཤེས་ཤེས་དེ་འདི་འཛིན་ཅང་ང་ལ་ལ་ནན་འགྲིག་གོ་ར་ད་ར། ད་ས་དེ་ངའི་ཕ་གི་ལ་ཀུ་ཤུ་ཁ་པར་ནང་སྐད་ཤིག་ད་ཡང་ཌིས་ཊརབ་བྱས་ན་ཡག་པོ་མ་ར། འོ་འདི་ད་ཨ་ནི་ག་ལ་གོ་ར། འོ་ཡང་འཛིན་ཅང་ང་ལ་འགྲོ་ར། མ་ད་ཅང་མོ་མ་ད་གཉིས་ཆ་གཅིག་པུ་གཅིག་རྐྱང་ཡོད་ར་མ་རེད། ཚང་མ་ལ་ཕན་ཚུན་གྱི་ང་ལ་ཕན་ཐོགས་པར་ཁོ་རང་ལ་ཕན་ཐོགས་པར་རུང་མ་རེད། འདི་འདྲ་ཅི་རེད། ད་དེ་ལ་ཡོད་ར། ད་རེད། ཆ་ཀྲུང་ཀྲུང་ག་པ་ར་ག་རེ་ཡིན་ན་ད་ངོ་འདི་མང་པོ་ཞིག་སླེབས་ཤག་ར། ངས་ཁྱེད་རང་ཚོ་སྤྲད་རེད། ངའི་ཕོན་རྫིག་དྲགས་ནས་ཡག་པོ་མཐོང་མི་འདུག་ད་ཁྱེད་ཚོ་ར། ད་ཏིས་ད་བྷ་རའིཊ་ནེ་སི་ཏིས་ཆེ་རུ་སོང་། འདི་ད་ཀའོ་ཚང་མར། ད་འདི་ནང་ལ་མ། ཆ་ཀྲུང་ཀྲུང་རྨ་བྱ་ས་ཕི་ནས་བར་དུ་ཁྱེད་རང་ཚོ་མཐོང་སོང་མ་རེད། ཕོ་ཕོ་རེད་ཤི། རྨ་བྱ་ཕོ། རྨ་བྱ་ཕོ་རེད་ར། ངའི་གི་ཁ་པར་རྫིག་དྲགས་ནས། ཕོ་རེད། རྨ་བྱ་ཕོ་མང་པོ་གི་བར་དུ་གཞིས་ཆགས་ལས་ར། རྨ་བྱ་ང་ཚོ་ང་ཚོའི་ཀེམ་ཁོ་རང་ལས་ར་ཁོ་ཞོགས་ཀས་ཏེ་ཞིག་ལི་ར། ཨ་ནི་དགོང་དག་ལི་ར། དགོང་དག་ཆུ་ཚོད་4་པ་5་པ་ལ་རྨ་བྱ་ལི་ར། འདི་མི་འདུག་རྨ་བྱ་ལི་མ་རེད། ཉིན་མོ་འདུག་ཁོང་ཚོ་ཡིབ་དེ། མི་སྒེར་རྨ་བྱ་གཅིག་རང་ཞིག་འདུག་ར། ཆེན་པོ་འདུག་ཆ་ཀྲུང་ཀྲུང་དཀར་པོ་མང་པོ་འདུག་མིང་ཞིའུ་ཤིང་ཡོད་འགྲོ་ལ་ཡིན་ད་ཡང་། ཀྲུང་ཀྲུང་དཀར་མོ་རེད་ས། བཏང་དགོས་རེད་ཡོང་རེད། ཨ་ནི། གཞས་ཤིག་བཏང་། ད་ལྟ་དེ་བཏང་། དེ་གཞས་མ་རེད། གཏམ་དཔེ་འགྲོ་རེད། གཏམ་དཔེ་དེ་སྐྱོ་ད་ནི་ཡག་པོ་བྱུང་། སུ་གང་པོ་ཡོད་ནས་ནི་ཤིང་གོ་རེད། རེད། བྱ་དེ་ཀྲུང་ཀྲུང་དཀར་མོ་ཤ། གཤོག་རྩེ་ང་ལ་གཡས་དང་ས། ཐག་རིང་རྒྱ་ལ་མ་འགྲོ་ས། ལི་ཐང་སྐོར་ནས་ལོག་ཡོང་ས། ཉི་མ་གོང་ས་མཆོག་ལི་ཐང་ནས་འཁྲུངས་རྒྱུ་རེད་ད། ཡ་ཡ་ཨོ་ཁེ། ཨམ་ཞིམ་ནོ་ཁ་ཅིག་ཨམ་ན་ན། ཨམ་ན་ན་དེ་རེད། ལོ་མ་རིང་པོ་ད། ཨམ་ན་ན། ད་ལྟ་ཁོང་ཚོ་ཨམ་འདི་ན་ན་རྒྱའི་དུས་ཚོད་དེ་གོང་ཆེན་པོར་དང་ཨམ་ན་ན་དེ་ལ། ཨོ། ན་ན་དེ་ལ་ཡོད་ར། སྒོར་མོ་50་ལ་ནས་འགྲིག་གོ་ར་ད། 50 80 50་ལ་ནས་ད་འགྲིག་གོ་ར། 30་ལ་ནས་མེ་ཏོག་སྙིང་རྗེ་མོ་ཞིག་བཏབ་ཤི་དེ་ནས། མེ་གེ་ལ་ཨམ་སྡོང་པོ་ཅིག་འདུག་ཨ། དེ་ལ་ཨམ་སྡོང་པོ་ཅིག་ཕ་གི་ཨམ་ནང་བཞིན་གཅིག་པུ་གཅིག་རྐྱང་རེད་ར། ཨམ་རུ། ད་ཁྱེད་མར་སྐྱེ་གི་རེད་ལྟ་གོ། ད་ང་ཚོ་ག་ཞིག་སྐྱེ་ཡ། ནང་ཉི་མ་ཉིན་གང་འཛུལ་འཛུལ་འཛུལ། དགོང་དག་ཅིག་ཁྲིད་དེ་ལ་ཡིན་ར། དགོན་པ་ཁྲིད་སོང་ར། དཀའ་ལས་ཁག་ཆེ། དགོན་པ་ལ་ཁྲིད་སོང་། དགོན་པ་ཁྲིད་ན་ཡག་པོ་ར། དགོན་པ་ལ་འགྲོ། ཨ་རེ་དགོན་པ་ལ་འགྲོ་ཇ་བཏུང་ལེ་ལེ་བྱས་ནས་སྒོར་མོ་10་ཆག་ཆག་རེད་ར། མི་མང་ཚང་མ་བཏུང་གོ་ཞིམ་པོ་པོ་ཡོད་ར། ལེ་ལེ་བྱས་ད་བེ་ལ་ཀོ་པེ་ཡི་གེ་ཏུ་ཧ་གོ་གོ་ར། གོ་ར་ད་དུ་བ་ལ་ལོག་ལོག་རྒྱག་གོ་རེད་ར། ཨོ་འདི་ག་འདྲའི་སྙིང་རྗེ་མོ་ག་རེད། ལས་ཡིན་བསམ་བསམ་འགྲོ་ཆེ། ཆོས་སྒོ་འགྲོ་ཆེ། སྐྱིད་པོ་ར་ཆེ། འཚོ་བ་འགྲོ་ཆེ། དགོན་པ་ནང་སླེབས་ར་འཚོ་བ་མ་འདྲ་ཞེ་པོ་ཅིག་ཡོད་རེད། ད་བེ་ལ་ཀོ་པེ་གཞིས་ཆགས་ནང་ལ་ར། འདི་ནས་མར་ད། འདི་བུ་མོ་འདི་མོ་རང་རེད། འདི་ནས་མར་ཅིག་ལྟ་རེད། ཆོས་ལྡན་འདི་ཚོ་ག་འདྲའི་སྙིང་རྗེ་མོ་མཐོང་གི་འདུག་ད་ད་རེས་ཡུལ་འདི་མ་འདྲ་རོ་ཞིག་སྟོན་ག་བྱས་འདུག་ད། མ་ཨ་ཅག་འདི་ལེགས་འདུག་ད་སྐོར་ར་ལ་འདུག་ཟེར་རེད་ར། མི་གི་དེ་བྷྲོ་རའི་ཌར་རེད། ཨོ། ད་ཁོང་ཁོ་ལ་རོགས་པ་བྱེད་ས་རེད། བྷྲོ་རའི་ཌར། ད་ཁོ་གྲ་སྒྲིག་རོགས་བྱས་ཤིག་ད་བྷྲོ་ཁོ་འགྲོ་ཡིན་ཧ་མོ། ཁོ་ལ་སབ་སི་ཀ་རེབ་བྱེད་རོགས་བྱེད་ལ་བྷྲོ་རའི་ཌར། ཨོ། རོགས་རོགས་རེད། ལོ་གསར་ཚེས་པ་5་པ། ཚེས་པ་5་པ། ཚེས་པ་5་པ་ལ་རོགས་རེད་ལ་ཉིན་གུང་སང་མ་ལ། ད་ང་ད་རེས་འདི་ཆོས་ངེད་ཀྱི་གའུ་ཉི་མོ་ད་ངེད་ཀྱི་རོགས་པ་ཡོད་རོགས་ཁོ་ལེ་ག་ནས། ང་ཚོ་ཕེ་མི་ལི་མི་ད་ང་དྲུག་སླེབས། དེ་ད་རེས་དེ་སྐོར་རྒྱག་ཁྲིད་ནས་མ། ཨོ་ཁེ། དེ་ད་རེས་བ་ནས་ཕྱིན་སྙིང་སྟོབས་བཟོས་པ་ད་རེས་གླིང་སྐོར་ནས་ཕྱིན། ཨོ་དེ་སིང་གལ་དུ་སྐོར་རྒྱག་ཟེར་རོ། ད་ལྟ་ང་ཚོ་དེ་ཚང་ཚོ་ནས་ཆུ་ཚོད་16་དུ་སྐོར་རྒྱག་དེ་ནས་ཤར་རྒྱག་ཡ། ང་ཚོ་དེ་ཡོད་ད་ལྟ་ཀེ་ན་རོང་ཆེ་ཤ་ཉེ་ཡོད་པ་དེ་དགོངས་པ་ཨོ་དེ་ང་ཚོ་སྐོར་རྒྱག་ཡིན་པ། ཨོ་ཐུགས་རྗེ་ཆེ། ཨོ་ཁེ། ཨོ་ཁེ། ཨ་འདི་བོར་བ་ད་ཚང་མ། ད་རེས་ར་ནམ་རྒྱུན་ཇ་འཐུང་གོ་ར་ད་རེས་ཇུས་འདི་འདྲ་ཅིག་ཨ་ནི་མོ་རང་ཡག་པོ་ཞིག་འཐུང་སོང་པ་ནས་བོད། ཁོ་དེ་རེད་བི་བི། ད་རེས་ཊེསི་ཅིག་ལྟ་འོ་ར་མ་རེད་འདི་འདུག་ཊེསི་ལྟ་འོ། སྨྱོན་པ་རེད་ཤག་དེ་རང་གི་མིག་སི་བཏང་མ་གཏོགས་ཡོད་ཚ་བོ་འགྲོ་ས། པ་ནེ་པལ་ད་ཡོད་ར། ཇུས་དེ་བི་ཊ་རུཊ་དེ་མིག་སི་བཏང་སོང་ན་སྨྱོན་པ་རེད་ཤག་དངོས་གནས་ཁོ་རང་སྨྱོན་པ་རེད་ཤག་དེ་ནང་ལ་ཡོད་ར་པ་ནེ་པལ་དེ་ད་རང་གི་མིག་སི་བཏང་ཡིན་པ། ག་འདྲས་ཤིག་བཏང་ཡིན་པ་ཞིམ་པོ་རེད། འདི་འགྲོ་ཆགས་སུ་ད་ཕར་ལ་འོ་ར་ཝེམ་པ་ཡར། འགྲོ་ར་ས་མང་པོ་ཆགས་ན། ཡག་པོ་ད་མ་རེད་ཡ་སྐྱེ་དམན་ཡོད་ར་བཏང་ས་ཉིད་སྐོར་ར་རྒྱག་པ་ནེ་པལ་མར་ཤེབ་འདུག་དེ་ཁ་ལོ། ཨོ་རེན་ཇི། པ་ནེ་པལ་རེད་ཁ་གི་རང་ཁ་གི་རང་འདུག་ཁ་གི་འདུག་རེད་རང་ཅག་འདུག་རེད་མི་འདུག་ཁུག་ས་འདུག་ཁུག་ས། དེ་ཡང་གློག་མང་དྲགས་དེ། ད་ནག་ཁུང་འགྲོ་ཆགས་ཚར་ཡོད་ཆགས་ད་ཡོད་མ་རེད་ད་ཕོན་ནས་བྷ་རའིཊ་ནེ་སི་ཉུང་རུ་བཏང་སོང་ན་ནག་ཁུང་འགྲོ་ཐིག་མི་འདུག་ད་ལས་ད་འདི་འདྲ་རེད། ད་འདི་རེད། ལོ་གསར་ཚེས་པ་5་པ་ལ་དགོན་པ་ལོ་གསར་ཚེས་པ་3་པ་ལ་དགོན་པ། ད་ཕ་གི་དེ་སྟོང་མཆོད་འགྲོ་ཅིག་ཕུལ་ཡིན་ས་རེད། I think ར་ང་རང་བསམ་ཚུལ་ལ་ཡང་། འདི་རེད། བཀྲ་ཤིས་གཡང་འཛོམས་ལ་ཐུང་བས་ཕུལ་འདུག་ནོ་ན་ཡང་རེད་ཤག་ད་རེད། ཅང་། མཆོད་མེ་སྟོང་མཆོད་ཕུལ་ཤག་སྟོང་མཆོད་རེད་སྟོང་མཆོད། སྟོང་མཆོད་རེད། སྟོང་མཆོད་རེད། ཕ་གི་སྟོང་མཆོད་ཕུལ་ཤུལ་དང་གཞས་ཚར་འགྲོ་ད། ཁྱེད་ཞོགས་པ་ཆེ་ད། ད་རེས། གཞས་ཚར་བ་ག་ཚོད་ཡོད་ཅིག་ཡིན་གྱི་རེད། ཚེས་པ་5། མཆོད་མེ་ཨིན་དྲི་ཕུལ་ས་ཡོད་ན་ཡག་པོ་འདུག་ཚེས་པ་5་ལ་ནི་ཕ་ལོ་ཚེས་པ་8་ཚེས་པ་10། ང་ན་ན། ད་མིན་འགྲོ་ཆོག་ར་ད་ལྟ་ཕོན་ནང་ལ་ག་འདྲ་མཐོང་གོ་ཏན་ཏན་འགྲོ་ཆོག་ད་ནག་ནག་ཏིང་ངེ་འགྲོ་ཆོག་ནག་ཏིང་ངེ་ཆགས། ནག་ཏིང་ངེ་འགྲོ་ཆོག་འདུག་ར། ཨ་ནི་ནང་ལ་འགྲོ་ཡ་ཡོད་ར་ཇ་ཞིག་བཏུང་ཆོག་ཇ་ད་བཏུང་གི་ཇུས་ཟེར་རེ་བཏུང་ཡིན་པ། ཇུས་གཉིས། ཇུས་གཉིས་ང་གཉིས་བཏུང་། གྲོད་ཁོག་རྒྱགས་དེ་འགྱུར་འགྲོ་ཞིག་འདུག་བི་ཊ་རུཊ་འདི་ཡང་ཁྲག་སྐྱེ་ལ་ད་བཏུང་བཞག་ན་ཡང་ཁྲག་འདི་ལས་མང་བ་སྐྱེ་སྲིད་པ་ར། གི་ལཱས་གང་བཏུང་ཟེར་གི་ལཱས་གཉིས་སྐྱེ་སྲིད་པ་ར་ཁོ་རང་ཁྲག་གི་ལཱས་གསུམ་སྐྱེ་སྲིད་པ་ར། འདི་སྒང་ལ་ཨ་ནི་བི་ཊ་མིན་སི་བཏུང་ར། ད་གི་མ་ནི་པ་ནེ་པལ་བི་ཊ་མིན་སི་ཡོད་ར། ང་སི་གཅིག་བཏུང་ཡོད་ཁོ་སི་གཅིག་ད་ག་རེ་ཨི་རེ་གཅིག་བཏུང་། ད་ནག་ཁུང་འགྲོ་ཆགས་སོ། འདི་མ་བཏུང་གི་བཏུང་ཆོག་འཆམ་འདྲ་ས་འདི་རེད། འདི་འཆམ་ར། ནི་ར་འདི་ཡུན་ལ་ཟ་ཁང་ཚོང་ཁང་ད་ནག་ཏིང་ངེ་འགྲོ་ཞིག་རེད་ད་ཚང་མ། གང་ལ་ཀེ་ཧྥེ། གང་འདི་ཀེ་ཧྥེ་རེད། དེ་ལ་ཀེ་ཧྥེ་དེ་མང་པོ་འགྲོ་ཚན་དེ། ལ་ཆེ། ཨ་ནི་ཕ་གི་དེ། རྣམ་གླིང་ཀེ་ཧྥེ། རྣམ་གླིང་ཀེ་ཧྥེ་འོ། ཨ་ནི་ཕ་གི་ལ་བཀྲ་ཤིས་ཁ་ར་ཀི་ཅན་ཊི་བེཊ་གི་ཀེ་ཧྥེ་མཐོང་གི་ད། ལོ་ཁྲ་ཏིང་ངེ་འགྲོ་ཆེ། ཨ་ནི་གཱཌ་ཀི་པར་གི་སྒོ་རྒྱག་ཚར་ད། ང་ལ་ཡང་བསྐྱར་ཁྱེར་དུ་ཅིག་རོ། ད་ང་ད་ལྟ་རང་ནང་སླེབས་ཚར་ཟིན་རོ། མོ་རང་ཕ་གི་ནས་ཕྱིན་ནས་ཉལ་བསྡད་ཤག་ཨ་ནི་ད་ལྟ་རང་ཉལ་བསྡད་ཤག་ལབ་ད་འགྲིག་ཤག་ད་ལྟ་རང་ང་རང་གི་ནང་སླེབས་ཚར་ཟིན་རོ། ད་རིང་དམིགས་བསལ་རྫུན་མ་ཨོ་ལོ་མོ་ལོ་འགྲོ་ཅིག་ད་བི་ཌིའོ་ཨོ་ལོ་མོ་ལོ་འགྲོ་ཅིག་སྟོན་ཡིན་རོ། ད་འོ་འདི་རུ་ཅི་མི་འདུག་གཞན་དག་དམིགས་བསལ་སྟོན་གྱི་བྱས་ཡོད་མ་རེད། བྱས་སྟོན་ཡས་ཡོད་མ་རེད་རོ། འདི་རུ་ཅི་རེད་ཤག་ཨ་ནི་ད་རེས་བི་ལོག་དེ་འདི་རུ་བྱས་མིན་ན་སང་ཉིན། སང་ཉིན་མཉམ་དུ་ཐུག་དགོས་ར་མ་རེད། སང་ཉིན་མཇལ་ཡོང་། The next day. ལྷན་རྒྱས་བཀྲ་ཤིས་བདེ་ལེགས་ར། དང་པོ་ཡོད་ད། དང་པོ་ཡོད་བཀྲ་ཤིས། ད་རེས་ང་ཚོ་གེ་ཊི་སྐོར་ག་སླེབས་ཡིན་པ། TTL ག་ཅིག་གེ་ཊི་སྐོར་ག་སླེབས་ཡིན་ར། ཨོ་འདི་རུ་ཅིག་བསྡད་དེ་ཡོད་ད་ལྟ་དེ་ལ། ད་གེ་ཊི་དེ་ཕ་ཊ་ཕ་ཊ་སྐོར་ར། ཨ་ནི་མ་རེད། ཨོ་འདི་ཞིག་རེད། ཚང་མ་སྟོན་གི་སྟོན་གི་ཆོག་ལོ། ད་གེ་ཊི་དེ་སྐོར་ཡ་ཡིན། ད་རེས་ཨ་ནི་གེ་ཊི་སྐོར་ག་སླེབས་ཡིན། ད་ཡོན་ཅོ་འདི་འབྱོར་ད། ང་ཊ་ཝར་འདི་ཅིག་ལ་འཛེགས་ཡོད། ད་དེ་གི་ཚང་མ་དར་ལྕོག་རེད་རོ། དར་ལྕོག་སྐོར་ཡ་ད་རེས། འདི་དེ་ཧོ་ཊེལ་ཊི་བེཊ་ས་རོ། ད་རེས་གཟའ་ལྷག་པ་ར་སྒོ་རྒྱག་སུ་ཝིམ་པུལ་སྒོ་ཕྱེ་ཤག་རྒྱ་གར་འདི་གེ་དེ་སུ་ཝིམ་པུལ་བ་དེ་པུལ། འདི་ནི་ཕར་ལྟ་ད། རོ། ནས་ཡར་འགྲོ་སོང་ན་བཀྲ་ཤིས་ལྷུན་པོ་ནང་ག་སླེབས་དགོས་རེད། ཡོང་པ་རེད་ད། རེད་དོ། ད་ངའི་རོགས་པ་དེ་ད་ལྟ་སླེབས་མ་སོང་། ད་ངས་ལྐོག་གི་ལྐོག་གི་བྱས་བཞག་ཡོད་རོ། ད་ངས་ཡོད། ད་ཞེ་དྲག་ད་བི་ཌིའོ་བཟོ་ཡ་ཟེར་མི་འདུག་ཡ། ད་ཨོ་ལ་མོ་ལ་འགྲོ་གྱིན་ད་ལོ། ད་འདི་དེ་ང་ཚོ་TTL གི་དར་ལྕོག་སྐོར་སྐོར་ར་འོ་འདི་རྩ་ལ་རེད། འདི་རྒྱ་གར་སློབ་གྲྭ་བྱོས་དེ་ལ་འོ་འདི་འགྲོ་ཆེ། ད་རེས་གེ་ཊི་འདི་སྐོར་ཡ་རེད། ང་འཛེགས་ཤག་འཛེགས་ས་རེད། ཡུལ་ག་འདྲ་ཆེ་ལ་དེ། ད་འདི་སྐོར་ཡ་ད་གེ་ཊི་འདི་སྐོར་ག་ལས་ང་གཙོ་བོ་འགྲོ་ཆེ། ད་ཐེངས་གཉིས་གསུམ་ཟེར་སོང་ངེ་ཡིན་དོ། ཨོ་ཁེ། ཨ་ནི་ལས་ཀ་ཕ་ཊ་ཕ་ཊ་ལས་ཀ་བྱེད་འོ་རོ། དུས་ཚོད་མ་འགོར་བ་བྱེད། ཨོ་ཁེ། See you. ད་ག་ཚོད་འདུག་འདུག་འདུག་དེ་མིན་འདུག་ད་ད་ད་རོ། འོ་འདི་འགྲོ་ཆེ་རེད་ཤག་ད། མི་གཅིག་ར་ང་ར། འདི་ཚོད། ད་འདི་འགྲོ་ཆེ་རོ། ད་སྟོང་པ་འགྲོ་ཆེ་དོ། ད་ང་ནང་ལོག་འགྲོ་ཡིན། ནང་ལ་དེ་ཞིག་ལས་ཀ་བྱེད་ས་གཅིག་འགྲོ་ར། ཨ་ནི་འདི་ཤུ་ར་ནི་ཧོ་འགྲོ་ད་ཡིན། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་ཆོག་ད་ད་ཚོད་7པ་ཟེར་ད་ཁ་ལག་ཟ་ཚར་ཡིན་པ། ང་རང་ཡིན་ཕྱི་ལོགས་འཁྱམ་འཁྱམ་ཕྱི་སླེབས་ཡིན་པ། འདི་ད་ལྟ་དེ་པེག་ཊིས་འགྲོ་བྱེད་ཀྱི་འདུག་པ། ང་ཚོ། རོ་ཞུས་ཏེ་གཙང་མ་མཐོང་གི་འདུག་ད། ཡོད་ཚར་བ་ག་སྟེ་པེ་ན་ཊིག་ཆགས། ཀི་པར་དེ་ཡར་འགྲོ་ཚར་བོལ་ཀ་སྟ་ར་ཡང་རྒྱ་ཆུ་ལོ་འབྲི་ཆུ་ལོ་ནས་ཀ་ཡ་ཇ་ཧེན་བོལ་ཇ་ཨར་ཇ་ད། ཨ་ལ་ཧྥེ་རི་ཀིག་ཌའི་རེག་ཌའི་རེག། ཞེས་པ་ཞེ་པོ་དང་། པུ་ཤིང་བྱས་ན། པུ་ཤིང་པུ་ཤིང་། སའུ་ཛོན་མེ་ཆི་ཀོ་ར་ཧོན་དི་གི་དེ་རེད་ད་ཁོང་ཚོ། ཁ་ལོ་ར་པེག་ཊིས་འགྲོ། ད་མེ་ཆི་ག་དུས་ཡིན་མིན་ཧ་གོ་མ་སོང་ར། ག་དུས་ཡིན་མིན་ཧ་གོ་ར། ཨ་ནི་ངས་མ་བི་ཌིའོ་བཟོ་ལ། བློག་ལེགས་ད་ཡང་། བློག་ལེགས་རེད་ར། ལ་ཤོ་ཏུང་གི་ཏུང་གི་བྱེད་དགོས་ར། ཨ་ནི་ད་ད་རེས་བི་ཌིའོ་འདི་འདི་ནས་མཚམས་བཞག་ཡིན། ཨ་ནི་ང་རང་གཉིས་ཆ་ད་ལྟ་ལྟད་མོ་རུ་ལྟ་ག་སླེབས་པ་འོ་འདི་རུ་ཅིག་ཨ་ནི་ཚང་མ་ལ་ཞུ་ལ་བྱེད་འོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. जय तिब्बत, जय भारत, བོད་རྒྱལ་ལོ།